ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་14་དང་ཕྱི་ལོ་2022་ལོའི་ཟླ་བ་2་པའི་ཚེས་15་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གི་ཉེན་རྟོག་པས་བོད་ཁམས་བྲག་མགོ་ནས་སླར་ཡང་བོད་མི་གསུམ་འཛིན་བཟུང་བྱས་པའི་སྐོར་དང་། སྒོ་ཤེས་རབ་རྒྱ་མཚོ་ལགས་ལ་ཉེས་མེད་བཙོན་འཇུག་གི་དཀའ་སྡུག་དྲག་པོ་ཕོག་པའི་རྐྱེན་གྱིས་ད་ལྟ་གཟུགས་གཞིའི་གནས་སྟངས་ཛ་དྲག་ཏུ་གྱུར་པའི་སྐོར། རྒྱལ་ཁབ་ཀྱི་ངོས་འཛིན་མ་ཐོབ་པའི་མི་རིགས་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་སྦེལ་ཇམ་སྐུ་ཚབ་དོན་གཅོད་མཇལ་འཕྲད་གནང་བའི་སྐོར། བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་བཞེས་རྗེས་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པའི་སྐོར། ད་ག་ནང་བཞིན་འཇར་མ་ནི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཟླ་བ་སྔོན་མའི་ནང་ཆབ་མདོ་བྲག་གཡབ་རྫོང་གི་བོད་མི་ནོར་མཚོ་ལགས་དང་ཨ་སངས་ལགས། རྡོ་བཀྲ་ལགས་བཅས་གསེར་རྟ་བླ་རུང་སྒར་དུ་གནས་སྐོར་ལ་བསྐྱོད་དེ་ཕྱིར་ལོག་སྐབས། བྲག་མགོ་རྫོང་གི་ཉེན་རྟོག་པས་བོད་མི་ཁོང་གསུམ་གྱི་ཁ་པར་སྔོག་བཤེར་བྱས་ཏེ། ཁ་པར་ནང་ཆབ་སྲིད་དང་འབྲེལ་བའི་འདྲ་པར་ཉར་ཚགས་བྱས་ཡོད་ཚུལ་གྱིས་འཛིན་བཟུང་བྱས་ཏེ། ཆབ་མདོ་ཁུལ་གྱི་བཙོན་ཁང་ནང་བཙོན་འཇུག་བཀག་ཉར་བྱས་ཡོད་འདུག་དེ་ཡང་བོད་མི་ཁོང་གསུམ་གྱི་ཁ་པར་ནང་རྒྱ་ནག་གཞུང་གིས་བྲག་མགོ་ནས་གཏོར་བཤིག་བཏང་བའི་སྟོན་པའི་སྐུ་བརྙན་དང་འབྲེལ་བའི་བརྙན་པར་ཉར་ཚགས་དང་། གནས་ཚུལ་དེ་དག་སོ་སོའི་སྐད་འཕྲིན་རྒྱབ་ལྗོངས་སུ་བཀོད་ཡོད་པ་སོགས་ཆབ་སྲིད་དང་འབྲེལ་བའི་པར་རིས་ཉར་ཚགས་ཡོད་ལུགས་ཀྱི་ཉེས་འཛུགས་བྱས་པ་ཞིག་རེད་འདུག་ཁུངས་ལྡན་གནས་ཚུལ་འབྱོར་བ་གཞན་ཞིག་སྟེ། རྒྱ་ནག་གཞུང་གིས་བྲག་མགོ་དགོན་པའི་དགེ་འདུན་པ་བཀྲ་ཤིས་རྡོ་རྗེ་ལགས་འདི་ལོའི་ཕྱི་ཟླ་དང་པོའི་ཚེས་ཤར་ལ་འཛིན་བཟུང་བྱས་འདུག་པ་དང་། དགེ་འདུན་པ་ཁོང་གིས་བྲག་མགོ་ཁུལ་གྱི་ཛ་དྲག་གནས་སྟངས་ཁག་ཕྱི་ཕྱོགས་སུ་བཏང་བའི་ཉེས་མིང་འོག་ལ་འཛིན་བཟུང་བྱས་པ་ཞིག་རེད་འདུག་ཡང་ཁུངས་ལྡན་གནས་ཚུལ་ཐོན་པ་ཞིག་ལ། ཕྱི་ལོ་2020་ལོའི་ཟླ་བ་10་པ་ནས་བཟུང་འཛིན་བཟུང་གིས་ལོ་10འི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལ་བཙོན་ཁང་དུ་ཞལ་ལག་དང་སྨན་བཅོས་མཐུན་རྐྱེན་ཞན་པ་མ་ཟད། དེའི་ཐོག་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་དྲག་པོ་ཕོག་པའི་རྐྱེན་གྱིས་ད་ལྟ་བཙོན་ཁང་དུ་གཟུགས་གཞིའི་གནས་སྟངས་ཛ་དྲག་ཏུ་གྱུར་ཡོད་པ་རེད་འདུག་སྒོ་ཤེས་རབ་རྒྱ་མཚོ་ལ་རྒྱ་ནག་གཞུང་ནས་ད་བར་ཐེངས་ཁ་ཤས་འཛིན་བཟུང་བྱས་མྱོང་ཡོད་པ་དང་། ཕྱི་ལོ་1998་ལོར་འཛིན་བཟུང་གིས་ལོ་3་བཙོན་འཇུག་སྐབས། ཁོང་ལ་གློ་ནད་སྙུང་གཞི་བཞེས་པ་ནས་བཟུང་ད་བར་སྨན་བཅོས་གནང་མུས་ཡིན་པ་རེད། ཨ་མི་རི་ཀར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དབྱིན་སྐད་དུ་Human Rights Watch་ཞུ་བ་ཚོགས་པས་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་ད་ལྟའི་གཟུགས་གཞིའི་གནས་སྟངས་ལ་ཐུགས་འཚབ་ཤུགས་ཆེ་གནང་བ་དང་སྦྲགས། རྒྱ་ནག་གཞུང་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོང་འཕྲལ་དུ་བཙོན་གྲོལ་གཏོང་དགོས་པའི་དགོས་འདུན་བཏོན་འདུག་ལ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སྐུ་སོ་ཧྥི་རི་ཅར་སན་ལགས་ཀྱིས། རྒྱ་ནག་གཞུང་ནས་སླར་ཡང་བོད་མི་ཞིག་ཉེས་མེད་བཙོན་འཇུག་གིས་ད་ལྟ་སྲོག་ཉེན་གྱི་གནས་སུ་གྱུར་ཡོད་པས། ཁོང་འཕྲལ་དུ་གློད་གྲོལ་བཏང་སྟེ་སྨན་བཅོས་ཚད་ལྡན་བྱེད་དགོས་པའི་དགོས་འདུན་ཡང་བཏོན་གནང་འདུག་ད་ལྟ་དགུང་ལོ་45་ཙམ་ལ་ཕེབས་པའི་སྒོ་ཤེས་རབ་རྒྱ་མཚོ་ལགས་ནི་ཨ་མདོ་རྔ་བར་འཁྲུངས་ཤིང་། ཕྱི་ལོ་2020་ལོའི་ཟླ་བ་10་པའི་ཚེས་26་ཉིན་ཁོང་ཁྲེན་ཏུར་སྨན་བཅོས་ཆེད་དུ་ཕེབས་སྐབས། རྒྱ་ནག་གཞུང་ནས་འཛིན་བཟུང་གིས་བཀག་ཉར་བྱས་ནས། མཐའ་མར་ཕྱི་ལོ་2021་ལོའི་ཟླ་བ་2་པའི་ཚེས་3་ཉིན་ལྷ་ས་ཁྲིམས་ཁང་ཞིག་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་དང་མི་མང་ལ་ངན་སྐུལ་བྱས་པའི་ཉེས་འཛུགས་འོག་ལོ་10འི་རིང་གི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་ཆ་ཆུ་ཤུར་བཙོན་ཁང་ནང་ཡོད་པ་རེད་འདུག་སྤྱིར་ད་བར་རྒྱ་ནག་གཞུང་གིས་བཙོན་ཁང་དུ་ལོ་མང་བཙོན་འཇུག་བྱས་པའི་བོད་མི་ཆབ་སྲིད་བཙོན་པ་མང་དག་ཞིག་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་དྲག་པོ་ཕོག་པ་མ་ཟད། སྨན་བཅོས་མཐུན་རྐྱེན་མ་རག་པའི་རྐྱེན་གྱིས་འདས་གྲོངས་སུ་སོང་བའི་གནས་ཚུལ་མང་དག་ཞིག་ཀྱང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་ཁང་དུ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱལ་ཁབ་ཀྱི་ངོས་འཛིན་མ་ཐོབ་པའི་མི་རིགས་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རལ་ཕ་བྷན་ཇི་ལགས་དང་མཇལ་འཕྲད་གནང་འདུག་པ་དང་། མཇལ་མོལ་སྐབས་ལ་ཕྱོགས་ཕན་ཚུན་གཉིས་ཀས་ཐུན་མོང་གི་ཁེ་ཕན་དང་མ་འོངས་མཉམ་ལས་ཀྱི་ནུས་པ་ཤུགས་ཆེ་རུ་གཏོང་ཐབས་ཐོག་ལ་བཀའ་བསྡུར་གནང་འདུག་སྤྱིར་རྒྱལ་ཁབ་ཀྱི་ངོས་འཛིན་མ་ཐོབ་པའི་མི་རིགས་མཐུན་ཚོགས་ཐོག་མར་གསར་འཛུགས་སྐབས་བོད་འདི་བཞིན་ཚོགས་མི་ཁོངས་སུ་ཡོད་པ་ཡིན་སྟབས། དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་མཐུན་ཚོགས་ངོས་ནས་ལོ་འདིའི་ནང་རྒྱལ་བའི་ཡང་སྲིད་ཀྱི་གནད་དོན་དང་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ལས་འགུལ་སྤེལ་དགོས་པའི་རེ་སྐུལ་གནང་འདུག་མཇལ་འཕྲད་སྐབས་ལ་སྐུ་ཚབ་དོན་ཁང་གི་ལས་བྱེད་རིག་འཛིན་ཆོས་སྒྲོན་ལགས་ཀྱང་ལྷན་ཞུགས་གནང་ཡོད་པ་རེད། སྐབས་17་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་བཞེས་རྗེས། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དང་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་9་ནས་16་བར་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་11་ནས་14་བར་སམ་བྷོ་ཊའི་སྔོན་འགྲོ་སློབ་གྲྭ་གཉིས་ལ་གཟིགས་སྐོར་དང་། དེ་ནས་ཡོ་ནང་སློབ་གྲྭ། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། ས་གནས་འགོ་འཛིན་ལས་ཁུངས། མཉམ་འབྲེལ་ལས་ཁུངས། རྒན་གསོ་ཁང་བཅས་ལ་གཟིགས་སྐོར་དང་། ཁྱབ་ཁོངས་དགོན་སྡེ་ཁག་དང་གཞིས་གྲོང་ཁག་ལ་འཚམས་གཟིགས་གནང་སྟེ་འཚམས་འདྲིའི་གསུང་བཤད་གནང་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཚོགས་པ་སོགས་ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་འདུག། ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་13ནས་26བར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གནས་སྡོད་ས་ཁུལ་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་རེད། མཛད་རིམ་ལྟར་བྱས་ན་སྤྱི་འཐུས་རྣམ་གཉིས་ད་རིང་རེས་གཟའ་མིག་དམར་ཉིན་ལ་བདེ་སྐྱིད་གླིང་དང་རྒྱལ་བའི་གླིང་གཞིས་ཆགས་སུ་ལས་རིམ་ཡོད་པ་རེད་འདུག། ཕྱོགས་མཚུངས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་14ནས་19བར་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་སུ་ན་ད་ས་གནས་འགོ་འཛིན་ཁྱབ་ཁོངས་ས་གནས་ཁག་ཅིག་ལ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག། ད་རིང་སྤྱི་འཐུས་རྣམ་གཉིས་མཁར་ཤང་དང་སུ་ན་ད་གཉིས་སུ་ལས་རིམ་ཡོད་པ་རེད་འདུག། གཞན་ཡང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་རྣམ་གཉིས་ཕྱི་ཚེས་14ནས་18བར་བཞུགས་སྒར་རྡ་རམ་ས་ལའི་ས་ཁུལ་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་རེད། ཡང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་རྣམ་གཉིས་ད་རིང་ཕྱི་ཚེས་15ནས་26བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དང་གོ་བ་བཅས་ལ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་རེད། ད་ག་ནང་བཞིན་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་རྣམ་གཉིས་སང་ཉིན་ཕྱི་ཚེས་16ནས་27བར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལ་དང་ཁྱབ་ཁོངས་ས་གནས་ཁ་ར་ཕ་ཐར། ནར་ཀ་ནྡ། དོ་ལན་ཇི་བོན་གཞིས། སྤོན་ཊ་ཆོལ་གསུམ། ཧ་བ་པུར། སེ་ལ་ཀུའི། ས་སྟོན་ཁམས་ཀ་ཐོག་ཀུམ་རའོ། པུར་བ་ལ་ས་སྐྱ་གཞིས་ཆགས། ཨམ་བ་ལ་བཅས་ལ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག། འཇར་མ་ནིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་ཉེ་དུས་ཕྱི་ཚེས་10ཉིན་ལ་བོད་དོན་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་པ་དང་། སྐབས་དེར་གྲོས་ཚོགས་འཐུས་མི་མའི་ཁལ་བྷི་རན་ལགས་ཚོགས་གཙོར་བསྐོ་བཞག་གནང་འདུག་ཅིང་། གྲོས་ཚོགས་འཐུས་མི་མཱ་རི་ཡ་ཁི་ལིན་ཤི་མིག་ལགས་དང་། གྲོས་ཚོགས་འཐུས་མི་པི་ཊར་ཧེད་ལགས། གྲོས་ཚོགས་འཐུས་མི་ནཱ་ཇཱས་ཐེ་མར་ལགས་བཅས་ཚོགས་གཙོའི་ལས་རོགས་སུ་བསྐོ་བཞག་བྱུང་འདུག། གསར་དུ་བདམས་ཐོན་བྱུང་བའི་ཚོགས་གཙོ་མའི་ཁལ་བྷི་རན་ལགས་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་ཅེས་དང་། འཇར་མ་ནི་གྲོས་ཚོགས་སུ་བོད་དང་བོད་མིའི་ཆེད་ཆབ་སྲིད་ལངས་ཕྱོགས་གསལ་པོ་བཟོ་རྒྱུ་ཡིན་སྐོར་གསུངས་འདུག། ཚོགས་འདུའི་རྗེས་ལ་གསར་འགོད་གསལ་བསྒྲགས་སྐབས་སྐུ་ཞབས་ཁོང་གིས་རྒྱ་ནག་གཞུང་གིས་བོད་མིར་སྡུག་སྦྱོང་མནར་གཅོད་མུ་མཐུད་གཏོང་བཞིན་ཡོད་པར་ཁ་ཁུ་སིམ་པོས་སྣང་མེད་དུ་གཏོང་མཚམས་འཇོག་རྒྱུའི་དུས་ལ་བབ་ཡོད་པ་གསུངས་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས། འཇར་མ་ནི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ལས་རོགས་ཡོངས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གྱིས་བོད་ཀྱི་གནད་དོན་དེ་བཞིན་འཇར་མ་ནི་གྲོས་ཚོགས་སུ་གླེང་སློང་གནང་སྟེ་བོད་དོན་ཤུགས་ཆེ་རུ་གཏོང་རྒྱུའི་ཞལ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།